འོ་ན་དགའ་འོ་ན་དགའ་འོ་ན་དགའ། དགའ་དགའ་ཕེ་མི་ལི། སོ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཧའི་དགའ་དགའ་ཕེ་མི་ལི། ཨ་ནི་ད་དེ་རིང་ངའི་བརྙན་ཐུང་འདི་ནི་བརྙན་ཐུང་ཅིག་བཟོ་དགོས་བསམ་སོང་ར། བརྙན་ཐུང་འདི་ག་རེ་ཡིན་ལབ་ན། ད་ལྟ་ངེད་ཀྱི་ཡུ་ཊུབ་ཀྱི་བརྙན་ཐུང་འོག་ལ་ཀོ་མེན་ཊི་མང་པོ་ཞིག་སླེབས་ཤག་ར། ཨ་ནི་གོང་དེ་ཚོ་ལ་ང་དེ་ཅིག་ད་ཀོ་མེན་ཊི་མི་རེ་རེ་ལ་ང་ལན་རྒྱག་ཐུབ་མི་འདུག་ར། ཨ་ནི་དེ་བཞིན་མང་ཆེ་གི་ཀོ་མེན་ཊི་གཅིག་པ་འདྲ་བོ་རེད་ཤག་ར། སོ་དེ་བཞིན་ངས་དེ་བརྙན་ཐུང་ནང་ལ་ཚང་མ་ལ་ལན་མཉམ་དུ་རྒྱག་བཞག་འོ་བསམ་སོང་ར། འོ་དེ་གཅིག་བྱས། ཨ་ནི་ང་ཨིན་སི་ཊ་གྷ་རམ་དྲ་རྒྱ་ནང་ལ་ད་ང་ལ་སའིཌ་ནས་ང་ལ་ཀོ་མེན་ཊི་ག་ལབ་དགོས་རེད་ད། མེ་སེ་ཇི་མང་པོ་ཅིག་བྲིས་མཁན་ཅིག་འབྱོར་སོང་ར། ང་ལ་མེ་སེ་ཇི་མང་པོ་ཅིག་འབྱོར་སོང་། དེ་བྱས་ནས་འོ་འདི་ཐོག་ལ་ཡིན་ང་ལན་ཞིག་རྒྱག་དགོས་བསམ་སོང་ར། ཨ་ནི་དང་པོ་དེ་ལ་ག་རེ་ཟ་ཀོ་མེན་ཊི་ཁ་ཅིག་ཅིག་ལབ་ར། ཀོ་མེན་ཊི་ནང་ལ་ངེད་ཀྱི་ད་ལྟ་བྱིའུ་བེ་བི་བར་ཌི་ཁ་ཅིག་བྱིའུ་ཆུང་ཆུང་ཅིག་ང་ལམ་ཁར་རྙེད་རྒྱུ་དང་འདི་ཁ་ཅིག་ངས་བི་ལོག་ཆུང་ཆུང་ཅིག་བཟོས་ཡོད་རེད་ར། ནང་ལ་སླེབས་རྒྱུ་དང་ཨ་ནི། སྟབས་མ་ལེགས་པ་དེ་ལ་ཁོ་རང་གྲོངས་པ་དང་ཁོ་རང་ཡིན་ན་མོ་རང་ཡིན་ན་ཧ་གོ་མི་ད་གྲོངས་པ་དེ་འདི་གྲོངས་པ་དང་བརྙན་ཐུང་ཆ་ཚང་ཞིག་བླུགས་ཡོད་རེད། ངས་མགོ་ནས་གཞུག་བར་དུ་ཡ། འོ་འདི་གི་ཀོ་མེན་ཊི་འོ་དེ་བརྙན་ཐུང་ཀོ་མེན་ཊི་འོག་ལ་ཨ་ནི་བརྙན་ཐུང་འོག་ལ་ཨ་ནི་ཀོ་མེན་ཊི་ག་རེ་སླེབས་ཤག་ལབ་ན། ཨ་ནི་ཁྱེད་རང་གི་གཟུགས་པོ་བཀྲུས་ནས་ཨ་ནི་གཟུགས་པོ་ད་ག་ལ་བེ་བི་བར་ཌི་གཟུགས་པོ་བཀྲུ་ཡ་ཡོད་མ་རེད། གཟུགས་པོ་བཀྲུས་ཡིན་ཙང་ཨ་ནི་ཁོ་མཚན་ལ་འཁྱག་ནས་གྲོངས་རེད་ལབ་འདྲ་བོ་དང་། ཨ་ནི་ཁ་ལག་མང་དྲགས་ཡོད་ཀྱི་རེད་འདྲ་བོ་དང་། ཨ་ནི་ཁ་ལག་མང་པོ་སྤྲད་སོང་འདྲ་བོ་དང་ཨེ་འདྲ་ཨེ་འདྲ་མང་པོ་ཅིག་ད་བྲིས་ཤག་ར། མང་ཆེ་གི་ག་ལབ་འདུག་ལབ་ན། བེ་བི་བར་ཌི་དེ་གཟུགས་པོ་བཀྲུ་ཡ་ཡོད་མ་རེད་ཨེ་འདྲ་བྲིས་ཤག་སོ། དང་པོ་དེ་ལ་ར་ང་དགོངས་དག་ལབ་ཡ་ར། ག་ཅི་ལབ་ན་ང་བྱིའུ་སྐོར་ལ་ཞུ་ཞུ་ཧ་གོ་མེད་ར། ཡོད་ཡོད་ཁོ་ར་ཌི་ཊེལ་སི་ངའི་སྐད་ཆ་དེ་ཞུ་ཞུ་ལྟ་མེད་ར། ག་ཅི་ལབ་ན་ཁ་ལག་ག་འདྲས་སྤྲད་དགོས་མེད་འདི་ངས་ལྟ་ཡིན་པ། ཁ་ཏིས་དངངས་སྐྲག་སྐྱེས་སོང་བ། ཁ་ལག་མེད་ན་ཡང་ག་འདྲས་ར་བྱེད་ཀྱི་ཡོད་ན་བསམ་ས། གཟུགས་པོ་བཀྲུ་ཡ་ཚོ་ད་དྲན་འོང་ར་མ་སོང་ཡ། བཀྲུ་ཆོག་གི་མེད་བ་ད་བྱེད་ཀྱི་ཡོད་ར། དང་པོ་དེ་ལ་ཡོད་ང་བྱིའུ་གི་བྱིའུ་ག་འདྲས་གསོད་དགོས་ཡོད་མེད་ད་ཞུ་ཞུ་ཧ་གོ་མེད་ར། ད་སྙིང་རྗེ་ད་འགྲིག་འགྲོ་གི་རེད་བསམ་ནས་ངས་ཁྱེར་ནས་སླེབས་ཡིན་པ། སྙིང་རྗེ་ད་ཆུང་ཆུང་ཅིག་ལམ་ཁ་ལ་བསྡད་བསྡད་ཤག་འདི་ཡང་མོ་ཊ་ནེམ་ཨེ་འདྲས་བྱས་བཞག་ན་དཔེ་ས་རེད་བསམ་ནས། ཁ་ལོ་ད་བྱམས་སྙིང་རྗེ་ཐོག་ནས་ཁྱེར་ནས་སླེབས་ཡིན་པ་ནང་ལ། ད་ང་རང་གི་ག་གཟུགས་པོ་བཀྲུས་ནས་ནོར་ཡིན་ན་ག་རེ་བྱས་ན་ཧ་གོ་མ་སོང་། ད་ང་ཚོ་ཀོ་མེན་ཊི་མང་པོ་སླེབས་ཤག་གཟུགས་པོ་བཀྲུས་ནས་ཨ་ནི་གྲོངས་རེད་འདྲ་བོ་འདྲ་མང་པོ་ལབ་ཤག་ད་ཁྱེད་རང་ཚོ་ཚང་མ་ཡིན་ན་གི་ཅིག་བྱིའུ་དེ་མཐའ་མ་དེ་ལ་གྲོངས་བྱེད་དུས་སྐབས་སུ་དེ་སེམས་པ་ཕངས་ཡོད་ས་རེད། ཨ་ནི་སྙིང་རྗེ་འདྲ་བོ་ལ་མང་པོ་བྲིས་ཤག་སོ་ཚང་མ་ལོ་ལོ་དགོངས་དག་ཞུ་ཡ་ཡིན། ད་འདི་ང་རང་ཧ་མ་གོ་ནས་བྱས་པ་རེད་ར། རྐང་བཙུགས་ནས་ངེད་ཀྱི་བྱིའུ་གྲོངས་ཡ་ཆེད་དུ་ད་འདི་ཕྱིན་ནས་ངེད་ཀྱི་གཟུགས་པོ་བཀྲུ་རྒྱུ་མ་རེད། སྙིང་རྗེ་ཁོ་རང་ཅིག་ཁ་ལོ་ད། སྐྱིད་པོ་ཅིག་ཡོང་གི་རེད་བསམ་ཅིག་ཁ་ལག་སྤྲད་ཚོ། ད་བསམ་ད་ལ་སྙིང་རྗེ་ངེས་འགྲོ་ཆེ་ཟེར་ཡ། So whatever ད་མ་ནི་འདྲ་ཡིན་ཡོད། སོ་ཨེ་འདྲ་འདྲ་བོ་རེད། སོ་འདི་འདྲ་རེད་ར། ཨ་ནི་ད་ཚང་མ་ལ་ལན་གཅིག་གཅིག་རྒྱག་མ་དགོས་བྱས། ཨ་ནི་ངེད་ཀྱི་ད་ལན་དེ་འོ་འདི་རེད་ར། ཨ་ནི་ང་རང་ཧ་མ་གོ་ནས་ཨེ་འདྲ་འདྲ་བོ་ཆགས་རེད། སི་ཅུ་ཨེ་ཤན་ཡོད། རྐང་བཙུགས་ནས་བྱེད་རྒྱུ་རེད་གལ་མ་རེད། ད་ང་རང་གང་ཡག་ཡག་བྱེད་ཡིན་མདོག་མདོག་རེད་ཡོད། ད་བྱེད་སྟངས་གོ་ནོར་ར། ཨ་ནི་བྱས་མེད་རེད་མ་རེད། ཨ་ནི་ཞོགས་ཀས་དེ་ལ་ཁོ་རང་གྲོངས་ད་ཁྱེད་རང་ཚོ་བརྙན་ཐུང་ལྟ་ཡོད་ཀྱི་རེད་ར། ང་འགྲེལ་བཤད་རྒྱག་མ་དགོས་པའི་ཐོག་ནས། ད་རང་གལ་སྲིད་བརྙན་ཐུང་འདི་ལྟ་མེད་ན་རྣམ་པ་ཚོ་གཟིགས་ག་ཕེབས་རོགས་གནང་། ཤ་ཚ་བོ་ཡོད་རེད་ར། ཨ་ནི་ལག་པ་མང་པོ་འཆང་ག་ཡོད་མ་རེད་ཨེ་འདུག་ལ་ཁ་ཤས་ཡོད་ཨ། ལག་པ་འཆང་མེད་ལས་དེ་ཁྱེད་རང་འདི་བྱེད་ན་ཡག་ག་ཡོད་རེད་འདུག་དྲིས་དུས་ང་ཚོ་ཧ་གོ་མ་ར་ཞུ་ཞུ། ང་བྱིའུ་འདི་གསོད་ཧོར་མ་མྱོང་ར། ཇས་ད་སྙིང་རྗེ་ཤི་འགྲོ་རེད་བསམ་ང་རང་ནང་ཚུར་ཁྱེར་སླེབས་ཡིན་པ་ཡ། སོ་འོ་འདྲ་འདྲ་བོ་རེད། ད་ཡང་འདི་ཁ་ལ་ཡི་ཁྱོད་རང་ཚོ་ཀོ་མེན་ཊི་སླེབས་སྲིད་པ་རེད། ཨ་ནི་ཁྱེད་རང་ཧ་གོ་མེད་ན་ག་ཅི་ནས་ནང་ལ་ཁྱེར་ནས་སླེབས་ཡིན་ལབ་འགྲོ། ད་ཨེ་འདྲ་ཡོང་སྲིད་པ་རེད། ཀོ་མེན་ཊི་སླེབས་ཡིན་པ་རེད། ག་ཅི་ལབ་ན། སྐད་ཆ་ག་འདྲས་འདྲ་ཅིག་བཤད་ནས་ནོར་འཁྲུལ་ཐོན་ཡིན་པ་རེད་ར། སོ་ང་རང་ཐོག་ནས་ག་ལབ་ཡིན་ལབ་ན། ད་ང་རང་ཐོག་ནས་གང་ཐུབ་ཐུབ་ཡག་པོ་བྱེད་ཡིན་མདོག་མདོག་རེད་ར། ད་ཨན་ཕོར་ཅུ་ནེ་ཊི་ལི་ཨེ་འདྲ་ཆགས་སོང་ཡ། སོ་འོ་འདྲ་འདྲ་རེད་ར། ཨ་ནི་ད་ག་ཅེ་མཆོད་མེ་ནི་ཕུལ་ཡིན། སྨོན་ལམ་ནི་རྒྱག་ཡིན། ཨ་ནི་འདི་ལ་བྱེད་མི་འདུག་ར། འོ་འདི་བྱེད་ར། ད་ད་ལྟ་ཉི་མ་གཉིས་གསུམ་ཕྱིན་སྔོན་ལ་ང་རང་ཏིས་བི་ཛི་འགྲོ་ཆགས་ཚར། ཉི་མ་གཉིས་གསུམ་ཕྱིན་སྔོན་ལ་ང་ལ་ཨིན་སི་ཊ་གྷ་རམ་ནས་ང་ལ་ག་ལབ་དགོས་རེད། ང་རང་གི་ཕོ་ལོ་ཝར་སི་ཚོས་ང་ལ་མེ་སེ་ཇི་སླེབས་ཤག་ཡ། ཨ་ནི་ད་ག་ལབ་དགོས་རེད། འདི་ལ་ང་རང་གི་དམིགས་བསལ་ལན་རྒྱག་དགོས་ཡོད་རེད་བསམ་གི་མི་འདུག་གལ་ཆེན་པོ་མཐོང་མི་འདུག་ར། བཊ་ཨིན་ག་ལབ་དགོས་རེད། ད་ཕོ་ལོ་ཝར་སི་ཚོ་གི་མང་པོ་ཅིག་མེ་སེ་ཇི་བཏང་དུས་སྐབས་སུ་ང་ཏིས་ཅིག་ལན་མ་རྒྱག་རང་རྒྱག་གི་འདུག་ར། སོ་ག་རེ་ཡིན་ལབ་ན། ད་ལྟ་ཉེ་ཆར་རང་ད་ལྟ་ཁྱེད་རང་ཚོ་ད་མ་མཁྱེན་ཡ་ཡོད་ཀྱི་མ་རེད། ཨེ་ཕོར་བོལ་མོ་རང་ཧྥ་རན་སི་ནས་རེད་ར། ཨ་ལྷག་པ་ལབ་དགོས་རེད། རྒན་ལགས་ལབ་དགོས་རེད། མི་མང་ཆེ་གིས་ཧ་གོ་གི་ཡོད་རེད་བ། མོ་རང་གི་བརྙན་ཐུང་ནང་ལ་ང་ཀི་ལིབ་འདི་ད་ལྟ་མེད་ར། ཡིན་ན་ཡང་ང་ལ་ཀི་ལིབ་གསུམ་བཞི་ཅིག་ང་ལ་བསྐུར་མཁན་འབྱོར་སོང་ར། གཙོ་བོ་དེ་ནང་ལ་ངེད་ཀྱིས་མཐོང་སོང་། ངེད་ཀྱི་ཊོ་པིག་འགྲོ་རྒྱུ་དེ་ཀི་ལིབ་ཆུང་ཆུང་ཅིག་དེ་ང་ལ་ཚུར་འདི་བསྐུར་ཤག་ར། ཨ་ནི་ད་ང་དང་པོ་དེ་ལ་བསྐུར་མཁན་དེ་ལ་ཐུགས་རྗེ་གནང་ཞུ་ཡས་ར། ང་ལ་བསྐུར་བ་དེ་ལ་ག་ཅི་ལབ་ན་ང་རང་ཞུ་ཞུ་ལྟ་ཡ་རག་མ་སོང་ར། སོ་དེ་སོང་ཙང་ང་ག་ལབ་ཡ་ལབ་ན། ད་བརྙན་ཐུང་འདི་ཐོན་ནས་ཉི་མ་ག་ཚོད་འགྲོ་གི་ཡིན་ན་འདི་ཧ་གོ་མེད་ར། ང་ཀི་ལིབ་འདི་ཚོ་ལྟ་ཡ་ཁོ་ར་མ་སོང་ར། སོ་མོ་གིས་འདི་འདྲ་ལབ་ཤག་སུད་སི་ལ་བསྡད་ཀྱི་ཡོད་རེད། ཨ་ནི་ཊོག་ཤོ་འདྲ་བོ་ཅིག་ཁྲིད་རེད། ཨ་ནི་ཡུ་ཊུབ་པར་རེད། ཝི་ལོག་བཟོ་གི་ཡོད་རེད། འདི་འདྲ་ལབ་ཤག་ཨ་ནི་མོ་ཁ་ཅིག་པོ་སི་ཊི་ཚང་མ་ངེད་ཀྱིས་རི་པོ་སི་ཊི་བྱེད་རོགས་བྱེད་ཡོད། མོ་ང་ལ་ཊེག་བྱེད་ཀྱི་འདུག་ལབ་ཤག་ར། ཡེས། དུས་ཚོད་ཅིག་ལ་ངས་མོ་ལ་ཊེག་ཀོན་ཊི་ནིའུ་བྱེད། ག་ཅི་ལབ་ན་ང་ཚོ་སོ་ཤལ་མི་ཌི་ཡ་ཐུ་རུ་ནས་ཏིས་འཆམ་པོ་འདྲ་བོ་ཆགས་སོང་ར། ཐུག་ད་མྱོང་ཡོད་མ་རེད། དེ་ནས་ཕར་ཚུར་སྐད་ཆ་ཡི་བཤད་མྱོང་ཡོད། བི་ཌི་ཡོ་ཀོལ་བྱས་ནས་སྐད་ཆ་བཤད་མྱོང་། དྲང་པོ་བཤད་ཡིན་ར། དགའ་དགའ་མཉམ་དུ་ལ་སྐད་ཆ་བཤད་ར། ང་མཉམ་དུ་ལ་སྐད་ཆ་བཤད་མྱོང་ཡོད། ད་ཏིས་ཅིག་སོ་ཤལ་མི་ཌི་ཡ་ཐུ་རུ་འཆམ་པོ་ཅིག་ཆགས་སོང་བསམ་ནས་ནི། ཡིན་ནོ་སོ་སོ་སོ་འཆམ་པོ་འཆམ་པོ་ལ་ཊེག་བྱེད་ཀྱི་ཡོད། དུས་སྐབས་སུ་ང་རང་པའི་ལོག་ཌའུན་དུས་ཚོད་ལ་ཝི་ལོག་ཁ་ལོ་ཡུ་ཊུབ་ཁྲིད་ཚར་རེད། ཨ་ནི་སོ་སོ་གི་ཅིག་གང་མང་མང་ཁྱབ་བསྒྲགས་ཅིག་བྱས་ཐུབ་ན་བསམ་ནས་ངེད་ཀྱིས་ཊེག་བྱེད་དེ་རེད་མོ་རང་ལ་ཡོད། ཨ་ནི་ཊེག་བྱེད་པའི་གཞི་བཟུང་གི་མོ་གིས་སྙིང་རྗེ་ག་དུས་ན་བླུག་རོགས་བྱེད་ཟེར་ཡ། བཀྲམ་རོགས་བྱེད་ཟེར། ག་དུས་ན་སི་ཊོ་རི་ན་བླུག་རོགས་བྱེད་ཟེར་ཡ། མོ་རང་གིས་ལབ་ཡི་འདུག་འདི་ཀི་ལིབ་ནང་ལ་ཡ། ངེད་ཀྱིས་ཨེ་ཝི་རི་ཊའིམ་ངེད་ཀྱིས་པོ་སི་ཊི་བྱེད་ཡིན་འདུག་ལབ་ཡི་འདུག་ཡེས། བྱེད་སོང་ར། ངས་བྱེད་མ་སོང་ལབ་ཡི་མེད། བྱེད་སོང་། བྱེད་པ་ནང་བཞིན་ངེད་ཀྱིས་ཐུགས་རྗེ་ཆེ་རྒན་ལགས་ཐེང་ཀིའུ་ལབ་ནས་ག་དུས་ན་ཨེ་ཝི་རི་པོ་སི་ཊི་སྐབས་སུ་ངེད་ཀྱི་རྗེས་ལ་རྒན་ལགས་ཐེང་ཀིའུ་ལབ་ནས་ངས་ལག་པ་ཨེ་འདྲ་བྱེད་རྒྱུ་འདྲ་བཏང་གི་ཡོད་ར། མོ་རང་གིས་ང་ལ་ཨེ་འདྲ་འདྲ་བོ་བྱེད་ནས་ཨིཊ་སི་ཨོ་ཁེ་འདྲ་བོ་ལབ་ནས་བཏང་གི་རེད་ཡོད། གལ་ཡོད་མ་རེད་འདྲ་བོ་ལབ་ནས་བཏང་གི་རེད། ཚར་གཅིག་ངས་ཅིག་བཏང་མྱོང་ཡོད། ད་ང་ག་ར་གོ་དུས་ཚོད་འདི་འདྲ་ཆགས་ཀྱི་ཡོད་མེད་ཡོད། བྱེད་པ་ད་འདི་འདྲ་ཆགས་ཀྱི་ཡོད་ཧ་གོ་ན་ད་ཀི་ལིབ་ཚོ་སི་ཀི་རིན་ཤོཊ་བྱེད་ཉར་རེ་རེད་འདུག་ཨ་ཡ། སྔོན་ཆད་དེང་སང་ཞེད་སྣང་ཚ་པོ་འདུག་ཨ་ཡ། ལམ་སང་ལམ་སང་ཅིག་ཡོད་ཨ། དུས་ཚོད་ཅིག་ལ་བྱེད་རྒྱུ་དེ། ལོ་གཅིག་རྗེས་ལ་ནི་འགྲང་གི་འདུག་ཡ། ཨ་ནི་དེ་འདྲའི་འཇོག་ཚོགས་འདུག་ཡ། སྤུ་གུ་ཆུང་ཆུང་འདྲ་བོ་མི་འདུག་ཡ། ཏིས་ཅིག་མི་འདུག་ང་ཁྱད་མཚར་པོ་མཐོང་སོང་། དྲང་པོ་བཤད་ཡོད་ར། ཧང་སང་ཧང་སང་པོ་རུ་མཐོང་སོང་། ཏིས་ཅིག་ང་A for ball་ལབ་དུས་སྐབས་སུ་ང་ཡོད་ཁོ་ར་འདི་མཐོང་གི་ཡོད། ཁ་ལོར་ཡོད་ཁོ་ར་སྐྱེ་དམན་ངན་པ་ཡོད། མེ་ཅོར་མི་འདུག་ཡོད་ཁོ་ར། ཁ་ལོར་ད། ངན་པ་ག་འདྲ་ལབ་དགོས་རེད་ད་བོད་སྐད་ཐོག་ངན་པ་བྱེད་ར། ཨ་ནི་དཔེ་ཁ་ལོར་སྐྱེ་དམན་དཔེ་ལའིཕ་མང་པོ་ཁ་ལོར་ད་མགོ་ཚོས་རྒྱུ་ཡོད་ལའིཕ་མང་པོ་མཐོང་ཚར་རྒྱུ་རུ་མི་འདུག་ཡོད་ད་ཚང་མ་མགོ་ཚོས་རྒྱུ་རུ་ཨེ་འདྲ་རུ་ང་རང་ཕིལ་བྱེད་ཡོད། ང་རང་དྲང་པོ་བཤད་ང་རང་ངན་པ་མཐོང་གི་ཡོད་ར། ཨ་ནི་མོ་གིས་ཨེ་འདྲ་རུ་ལབ་ཤག་ར། You know, every time ང་ཊེག་བྱེད་ཀྱི་ཡོད། ལོ་གསར་ལ་ཝིཤ་བྱེད་མ་སོང་འགྲོ་ཨེ་འདྲ་ལབ་ཤག་ར། མེ་བི་ང་བི་ཛི་ཆགས་ཡིན་སྲིད་པ་རེད། མེ་བི་ང་དང་པོ་སྔོན་ལ་རོ་ངེད་ཀྱི་སྔོན་ནས་ང་རང་བརྙན་ཐུང་ནང་ལ་ལབ་ཡོད་ར། ང་ཡོད་ཡོད་ཀོན་ཊེག་པར་སོན་དེ་འདྲ་མེད་ང་ཡོད། Yes, as a vlogger ང་རང་གི་མི་དེ་ག་ནས་ཁྱབ་བསྒྲགས་མང་ང་འགྲོ་གི་འདུག་བསམ་ན་ང་གི་ཊེག་བྱེད་ཀྱི་རེད་ཡོད། དེ་བི་ལོག་གར་ཚང་མ་གི་བྱེད་ཀྱི་རེད་བསམ་གི་འདུག་ཡོད། ཨོ་ཁེ། ཁ་ཤས་ཤིག་བྱེད་ཀྱི་ཡོད་ཀྱི་མ་རེད། སོ་སོ་པོ་སི་ཊི་གཅིག་པོ་བླུག་གི་ཡོད་ར། བཊ་མོ་སི་ལི་མི་དེ་སུ་གི་ཁྱབ་བསྒྲགས་མང་ང་བཏང་ཐུབ་ཀྱི་འདུག་འདི་ལ་ག་དུས་ན་ཊེག་བྱེད་ཀྱི་རེད། ཨའི་མིན་ཡོད་འབྲེལ་བ་ད་ག་ཊེག་བྱེད་ཀྱི་རེད་ཡོད། སོ་དེ་བཞིན་ནས་དུས་སྐབས་སུ་ང་ཡི་བི་ལོག་གར་ཅིག་རེད། སི་ཊར་ཊིང་བི་ལོག་བྱེད་ཚར་ཅིག་རེད་ར། ཡ་བི་ལོག་སི་ཊར་ཊི་བྱེད་ཚར་ཅིག་རེད། དུས་སྐབས་སུ་ལོག་ཌའུན་སྐབས་སུ་རེད། མོ་རང་པའི་ལས་ད་ལོག་ཌའུན་སྐབས་སུ་རེད། ལོག་ཌའུན་སྐབས་སུ་རེད། དུས་ང་ཚོའི་སོ་ཤལ་མི་ཌི་ཡ་བརྒྱུད་ནས་འཆམ་པོ་ཡོད་ཆགས་རེད། འདི་ག་ལ་ཅིག་ང་རང་ཊོག་ཤོ་ཅིག་ཁྲིད་བསྡད་ཀྱི་ཡོད་རེད། ང་རང་གི་ཊོག་ཤོ་ལ་གི་དུས་སྐབས་སུ་ལྟ་མཁན་དཔེ་ཡག་པོ་ཡོད་རེད་བ། ད་ག་ནང་བཞིན་མོ་རང་ལའིབ་ཊོ་A for ball་ལ་ད་ཡག་པོ་ཅིག་མིང་ཡག་པོ་ཅིག་ཆགས་བསྡད་རེད་ཡོད། དེ་འདྲ་བཞིན་ད་ག་ལ། འཆམ་པོ་ཆགས། ཨ་ནི་འཆམ་པོ་ལབ་ན་ད་ཡོད་དངོས་སུ་ད་མཐོང་མྱོང་མེད་ར། ཡིན་ནའི་སོ་ཤལ་མི་ཌི་ཡ་བརྒྱུད་ནས་འཆམ་པོ་འདྲ་ཆགས། ཕར་ཆོབ་འགྲོ་ལང་ཚུར་ཆོབ་འགྲོ་ལང་ཨེ་འདྲ་བཞིན་མང་པོ་སྐད་ཆ་བཤད་མྱོང་ཡོད། But you know འཇོག་ཚོགས་ད་ལྟ་ལོ་གཅིག་སྔོན་ཁ་ཅིག་སི་ཅུ་ཨེ་ཤན་ཚོ་ད་ལྟ་འགྲང་ལས་ར་འཇོག་ཚོགས་འདུག་ཡ། ང་ནི་ཡ་མཚན་པོ་འདྲ་མཐོང་སོང་། ཁྱད་མཚར་པོ་འདྲ་མཐོང་སོང་ཡ། ད་དང་པོ་དེ་ལ་མི་འདས་མོ་གིས་ད་རུང་ཨེ་འདྲ་ལ་ཀི་ལིབ་གཅིག་ང་ལ་འདི་བཏང་ཤག་ཡ། མོ་ང་ལ་ཊོག་ཤོ་ལ་སྐད་བཏང་སོང་འགྲོ་མི་འདས་ང་འགྲོ་ང་འགྲོ་མ་སོང་། ཡིན་ནའི་ད་འགྲོ་ཤ་ཡི་ལས་ཆོད་ད། འགྲོ་ཤ་ཡི་འགྲོ་ལས་ཆོད། འཇོག་ཚོགས་དང་ངེད་ཀྱི་ཕོར་སི་ནི་བྱེད་མེད་དྲང་པོ་བཤད་ར། ཡ་ད་ལྟ་བར་དུ་ཡོད་ངེད་ཀྱི་ཊོག་ཤོ་ཁྲིད་ནི་ཡོད། ཊོག་ཤོ་སི་ཛན་10་ཐམ་པ་ཁྲིད་11་རེ་ཁྲིད་ཚར་ར། འདི་ནང་ལ་མི་80་90་སླེབས་ཚར་ར། ལོག་ཌའུན་ལོ་གཉིས་ནང་ལོགས་ལ་ཡོད། ངེད་ཀྱི་མི་གཅིག་ལ་ངས་ཕོར་སི་བྱེད་མ་མྱོང་། ཁྱོད་རང་ཡིན་གཅིག་མིན་གཅིག་སླེབས་དགོས་ཡོད་ལབ་ལབ་མ་མྱོང་ཡོད། ང་རི་ཀུ་ཨེ་སི་བྱས་ཏེ་ང་ལས་འགན་རེད། ཁ་ཤས་ང་ཧོ་སི་རེད། ངེད་ཀྱི་ཊོག་ཤོ་ཁྲིད་ཀྱི་ཡོད་རེད། ང་ལས་འགན་རེད་ར། ཡོང་མ་ཡོང་ཁྱོད་རང་ཚོ་འདོད་པ་རེད་མ་རེད། སུ་གཅིག་གིས་ཕོར་སི་བྱས་ཡོད་མ་རེད། ཧ་ལམ་མ་སོང་གཅིག་ཡོད་ཨ། ང་འགྲོ་ང་འཕྲོ་མ་སོང་ཡོད་ཨ། མོ་ཊོག་ཤོ་ཅིག་ཁྲིད་འདུག་སྐད་བཏང་སོང་འགྲོ་མི་འདས། འགྲོ་ང་འཕྲོ་མ་སོང་ཡིན་ན་འགྲོ་ཤེས་ཡིན་ལབ་ཡ་ཅིག་ཡོད་ཨ། ང་ལ་ཚུར་མེ་ཅོར་འགྲོ་མི་འདུག་འགྲོ་མི་འདས་ཨེ་འགྲོ་ལབ་ཤག་ར། སྐད་ཆ་ཆུང་ཆུང་ཆུང་རླུང་ཟ་ཡི་ས་འགྲོ་ལབ་ཤག་ར། མོ་རང་བསམ་བློ་བཏང་འདྲ་མ་འདྲ་ལབ་ཤག་ཡོད། འདྲ་བར་མི་འདུག་ང་ད་ཡོད་དྲང་པོ་བཤད། ངེད་ཀྱི་ག་རེ་འོ་དེ་སྐད་ཆ་བརྗེད་ལ་དང་པོ་ངེད་ལ་ང་ཊོག་ཤོ་འདི་སྐད་ཆ་ལབ་ཆ་ལོ། ངེད་ཀྱི་སུ་གཅིག་ལ་ང་ཕོར་སི་བྱེད་མ་མྱོང་ར། ད་ལྟ་བར་དུ་ངེད་ཀྱི་ཊོག་ཤོ་ན་མི་སྟོབས་ན་འདི་ལས་ར་སུ་གཅིག་ལ་ཕོར་སི་བྱེད་མ་མྱོང་། སོ་སོ་ཡོང་ཡ་འདོད་པ་མེད་ན་ར་ཁ་ཐུག་ཡོང་ཡ་འདོད་པ་མེད་ལབ་ན་གལ་ཡོད་མ་རེད། ངེད་ཀྱི་ང་གནོད་ཡ་དང་ང་ལ་གལ་ཡོད་མ་རེད་ཡོད། ང་རང་ཡང་གཞན་པ་ནེག་སི་ཊི་གེ་སི་ཊི་འཚོལ་གྱི་རེད་ཡོད། སོ་འཇོག་ཚོགས་ཞུ་ཡ། ང་དེ་འཇོག་ཚོགས་མཐོང་སོང་ཡ། སྐད་ཆ་འདི་ཚོ་ག་ལ་བར་ད། སྐད་ཆ་འདི་ཚོ་ཡོད་ཡོད་ཆུང་ཆུང་ར་ཡ། ཨ་ནི་ག་ལ་བར་ད། འཇོག་ཚོགས་སྐད་ཆ་འདི་ཚོ་བླང་དགོས་ཡ་ཁོ་ར་མི་འདུག་འབྲེལ་བ་ཁོ་ར་མི་འདུག་ཡ། གང་ཞིག་ ང་ནི་རླུང་རྟ་ཆག་བསྡད་རྒྱུ་རུ་མི་ཚང་མ་ཡི་རྐང་པ་འཐེན་བསྡད་རྒྱུ་རུ་ཅི་རེད་ཤག་ཧ་གོ་མེད། ག་རེ་ཡིན་ན་ཧ་གོ་མ། ངས་ནི་གན་བྱིན་མེད་ར་གནོད་དེ་འདྲ་ཡ། དུས་དུས་སྐབས་སུ་ཡོང་ང་འགྲོ་མེད་ན་ཨ་ནི་དགོངས་དག་ང་ཡོང་ཐུབ་ས་མ་རེད། ང་ཨེ་འདྲ་ཨེ་འདྲ་ཅིག་རྫུན་མ་ཅིག་ལབ་ཤ་ནས་གལ་ཡོད་མ་ར། ངས་ཁྱོད་རང་ཧྥོར་སི་ནི་བྱེད་ཀྱི་མ། དྲང་པོ་བྱེད་མ་ར། ངས་སུ་གཅིག་ལ་ཧྥོར་སི་བྱེད་ད་ལྟ་བར་དུ་སྐད་བཏང་མེད་ཡ། དཔེར་ན་ཆ་བཞག་ན་ཏེད་དཀོན་མཆོག་ཡིན་ན་རེད། ངས་ག་ཅིག་ཊོག་ཤོ་སི་ཛན་གསུམ་པ་ཡིན་ན་ཅིག་ལ་རེད། ངས་ཁོ་སྐད་བཏང་ཡོད། ཁོ་ང་ལ་དགོངས་དག་ང་སླེབས་ཐུབ་ས་མ་རེད། ད་ལྟ་ང་སི་ཅུ་ཨེ་ཤན་ལས་ཀྱི་སི་ཅུ་ཨེ་ཤན་རེད་མི་འདུག་ཁོ་ག་རེ་ཅིག་གྲོགས་པོ་གི་ག་རེ་ཅིག་གྲོངས་སོང་། ང་འོན་ཏེ་ལ་འགྲོ་དགོས་ཐུག་སོང་། ཨེ་འདྲ་ལ་འགྲེལ་བཤད་རྒྱག་ན་ཨ་ནི་ཨོ་ཁེ། ང་རང་ཡིན་ནའི་མགོ་ཚོས་ར། ཨོ་སྙིང་རྗེ། ཁོ་དུས་ཚོད་ཡོད་ས་མ་རེད་འགྲོ། སུ་སུ་ཨན་ཌར་སི་ཊེན་ཌ་བྱས་ར། ང་ཚོ་ཧོ་སི་ཡིན་པའི་ཆ་ནས་སོ། ཨེ་འདྲ་མ་ར། ཁྱོད་རང་ཛ་བར་ཛ་སི་ཤོག་ལབ་རྒྱུ་འགྲོ་ལབ་ཡོད་དོ། ཨེ་འདྲ་མ་ར། ང་འགྲོ་ཤ་ཡིན་འགྲོ་མི་འདས་ཆོག་ས་ང་ལ་ཞུ་ཅིག་ཨེ་སང་ཕྱིན་པ་རུ། འོ་འདི་འདྲའི་དྲང་པོ་བཤད། ང་རང་ཀི་ལིབ་ཚོ་མཐོང་ར། ང་རང་སྐད་ཆ་འདི་སེམས་པ་ན་དྲན་པ་འདི་བཤད་ཡིན་ར། དངོས་གནས་ཁོ་རང་དུས་ཚོད་ཅིག་ལ་དྲ་རྒྱ་བརྒྱུད་ནས་ང་ཚོ་འཆམ་པོ་ཆགས་རེད། དུས་ཚོད་ཅིག་ལ་ང་ཚོ་ཧ་ཧུ་ཡོད་རེད་ར། ཡིན་ནའི་ཅིག་ད་འདི་ཚོ་འགྲོ་ད་བསམ་བློ་དང་འདི་ཚོ་སྐད་ཆ་ཡོད་ཆུང་ཆུང་ར། འདི་ཚོ་ད་ལས་སྐད་ཆ་འདི་ཚོ་རེད། ད་འབྲེལ་བ་རུ་མི་འདུག་ཡ། ཧ་ལམ་མ་ཟད་ཞུ་ཅིག་མཉམ་ཆུ་བཏང་ཤོད་འགྲོ་ལབ་ཡོད་དོ་ཡ། ཡེ་ཤེས་ཀྱི་ཨེ་འདྲ་མ་ར་ཅོག་ཚོར་ཤ་ད་ཁ་ལོ་བར་ད། ལ་ན་ད་ང་རང་ཡི་དྲང་པོ་བཤད། ང་རང་ཨེ་འདྲ་ཞུ་ཞུ་ལ་ཨེ་འདྲ་དགའ་བོ་མེད་ར། འདོད་པ་ཡི་མེད་ཡོ། ཡིན་ནའི་ང་ཁ་ལོ་རེད། འཁྲུག་པ་རྒྱག་ག་སླེབས་མེད། ཇསི་ཨེགས་པི་ལེ་ནེ་ཤན་བྱེད་ག་ལ། ག་ཅི་ལབ་ན་ཁྱེད་རང་བརྙན་ཐུང་མང་པོ་བཏང་གི་ཡོད་རེད། མི་སྟོབས་ན་འདི་གི་ཨམ་ཅོག་ནང་འདྲ་མི་འདྲ་གོ་གི་རེད་ར། ང་ཡི་ང་རང་གསལ་བཤད་བྱས་དེ་ང་རང་ལས་འགན་རེད་བསམ་གི་འདུག་ར། སོ་དེ་འདྲ་འདྲ་བོ་ཅིག་རེད། མོ་རང་གི་ངེད་ཀྱི་བརྙན་ཐུང་ཊེག་བྱེད་རྒྱུ་ཚང་མ་མོ་བླུག་རོགས་བྱེད་ཀྱི་རེད། འདི་ངས་ཌི་ནའི་བྱེད་ཀྱི་མེད་ར། བླུག་རོགས་བྱེད་ཀྱི་རེད། བླུག་རོགས་བྱེད་པ་ནང་བཞིན་ངས་ཐུགས་རྗེ་ཆེ། ཐེང་ཀིའུ་རྒན་ལགས། ལག་པ་ཆ་ཚང་བཀྱག་རྒྱུ་ཚང་མ་བཏང་རྒྱུ་ངས། ཡིན་ན་ང་རང་བཏང་ནས་ཞུ་བྱེད་ཤ་ཡོད་ལབ་མེད་ད། ཡིན་ན་ངས་ཐུགས་རྗེ་ཆེ་ད་ཨེཊ་ལིསི་ཐུགས་རྗེ་ཆེ་ད་ལབ་རྒྱུ་ངས། ཁོ་ཐུགས་རྗེ་ཆེ་ལབ་ད་ལ་ང་རང་གི་ཅིག་པོ་སི་ཚོ་ཚང་མ་མོ་གི་རི་པོ་སི་བྱེད་རོགས་བྱེད་དགོས་རེད། ང་ཐུགས་རྗེ་ཆེ་ལབ་ཡ་ང་རང་ལས་འགན་ར་ཡ། འོ་འདི་འདྲ་རེད་ར། འདི་རྗེས་ལ་མོ་གི་ཀི་ལིབ་ཅིག་ནང་ཨེ་འདྲ་ལབ་ཤག་ངེད་ཀྱི་ཁ་རེ་ཕིལ་ཊར་ཁ་ཆེན་པོ་ཡོད་རྒྱུ་འདྲ་བོ་ཅིག་ད། ཨེ་འདྲ་ཨེག་ཊིང་བྱེད་རྒྱུ་འདྲ་བོ་ཅིག་ལིབ་སིང་བྱེད་རྒྱུ་འདྲ་བོ་ཅིག་ངེད་ཀྱི་པོ་སི་བྱེད། ཨ་ནི་ཁ་རེ་ཊེག་བྱེད། It's your ག་རེ་ཅིག་ཁྱོད་རང་ཚོ་འགན་འཁྱེར་དགོས་ད་འདྲ་བོ་ལབ་ནི་བླུག་ཡིན་འདྲ་བོ་ལབ་ཡོད་ར། འོ་འདི་མཐོང་ར། ཨ་ནི་མོ་རང་མོ་རང་གནོང་གི། ཨ་ནི་མོ་རང་ང་ལ་ཨན་ཕོ་ལོ་བྱེད་ཤག་ལབ་ཡོད་ར། དང་པོ་དེ་ལ་མི་འདུག་ང་འོ་འདི་མཐོང་ནས་ཨན་ཕོ་ལོ་བྱེད་ཁོ་ར་མེད། འོ་འདི་ད་ང་ཁྱད་ཁོ་ར་མི་འདུག་ཁྱོད་ང་ལ་ག་འདྲ་མོ་ག་རེ་བཟོས་ན་བཟོས་ཁྱད་པར་ཁོ་ར་མི་འདུག་ཡ། བཊ་མི་འདུག་ང་འོ་འདི་བྱེད། ང་ཁྱོད་རང་ལ་ཨན་ཕོ་ལོ་བྱེད་མི་ད། ཨན་ཕོ་ལོ་ངས་སྔོན་མ་ནས་བྱེད་ཚར་ཡིན་ད། ད་འདི་ཁྱོད་རང་འདི་སི་ཊོ་རི་འདི་བཀྲམ་ནི་མ་རེད་རོ། ངས་ག་རེ་བྱེད་བྱེད་ལབ་ན་ཁྱེད་རང་ཚར་གཅིག་ལའིབ་སླེབས་དུས་སྐབས་སུ་ངེད་ཀྱིས་ལབ་ཀྱི་མེད། དྲང་པོ་བཤད། ང་ཚོ་མཐོང་སྐོར་ང་ཚོའི་མིག་ཡོད་རོ། ངས་ལབ་ཀྱི་མེད། ཚར་གཅིག་ཁྱེད་རང་ལའིབ་སླེབས་དུས་སྐབས་སུ་ཁྱོད་ཨེ་འདྲ་ལབ་དེ་ཤི་ཡ། དེ་དུས་སྐབས་སུ་ཁྱོད་ཐབ་ཚང་ནང་ལ་ཁ་ལག་བཟོ་གི་བཟོ་གི་ལའིབ་འགྲོ་དེ་ཤི། དེ་དུས་སྐབས་སུ་ཨེ་འདྲ་ལབ་དེ་ཤི། ག་རེ་ད་སྐད་ཆ་མང་པོ་བཤད་ཟེར། ཨ་འཇལ་ཊོ་པིག་འགྲོ་རྫོགས་འདུག་ཡ། ཨ་འཇལ་ཨེ་ལས་ཆོ། ཁྱེད་ཚོ་ཧ་གོ་གི་ཡོད་ལ། རིལ་བཟོ་མཁན་ཅིག་ཡོད་རེད་ལ་ཟེར། རིལ་བཟོ་མཁན་ཅིག་ཡོད་རེད་ལ། ང་ཚོ་བོད་པའི་གི་འདི་རེད་ལ། བི་ལོག་གར་ཅིག་རེད་ལ་ཟེར། རིལ་བཟོ་མཁན་ཅིག་ཡོད་རེད་ལ། འོ་འདི་རིལ་བཟོ་དུས་ཡ་ཁྱེད་ཨེ་མིག་པོ་པུ་ར་90་ཨེ་འདྲ་སྐོར་བཏང་གི་རེད་ལ་ཟེར། ཁྱེད་རང་གིས་མི་འདས་ང་ལ་སྔོན་མ་ནས་ཊ་ཀར་འདི་བྱེད་འདུག་ཨེ་ཊེག་འདྲ་བོ་ཅིག་བྱེད་བསྡད་འདུག་ཡ། ཏིས་ཏིས་ལའིབ་ནང་གོ་བ་བཏང་བསྡད་འདུག་ཁྱོད་ཡ། ཨེག་ཛེག་ལི་མིང་ད་ལབ་ཀྱི་མི་འདུག་ཡ། བཊ་ཁྱེད་རང་གིས་བཏང་གི་འདུག་ཁྱེད་རང་བསམ་བློ་ཡག་པོ་བཏང་དང་། ཁྱེད་རང་གིས་བཏང་གི་འདུག་ཡ། ཁྱེད་རང་བཏང་ཡོད་རེད། འོ་དེ་ང་ལ་ང་ཧ་གོ་གི་ཡོད་ར། དེ་མ་ཟད་ང་ལ་ཡི་ཀི་ལིབ་མང་པོ་ང་ལ་རག་སོང་ཡ། ཨེ་འདྲ་ཨེ་འདྲ་ལབ་ཀྱི་འདུག་གོ་བ་བཏང་གི་འདུག་ལབ་རག་སོང་། ཁྱེད་རང་ལ་ར་ཁྱེད་རང་རྒྱབ་ལོགས་ལ་ཕོ་ལོ་ཝར་སི་ག་ཚོད་ཡོད་བ་ནང་བཞིན་ང་ལ་ཡི་ཡོད་རེད་ཡོད་མ་རེད། ཨ་ནི་དེ་དུས་སྐབས་སུ་ནི་ངས་བཏང་ཤག་ག་ཅི་ལབ་ན། ང་དྲང་པོ་བཤད་ད་ང་ར་ང་རང་མིག་ལ་མ་འཛུལ་ན་ང་ལམ་སང་ངེད་ཀྱིས་ཨན་ཕོ་ལོ་བཏང་གི་ཡོད། ང་ལ་གལ་འདི་མི་འདུག་ཁྱེད་རང་བསམ་པ་ལ་ང་ཉེ་ཆར་རང་ག་ཅི་བཏང་རེད་བསམ་ཤག་ཡོད། ཁྱོད་རང་ང་ཉེ་ཆར་རང་བཏང་རེད་བསམ་ཤག་ཉེ་ཆར་རང་མ་རེད། ངས་བཏང་ནས་ཡ་ཡོད་མང་པོ་འགྲོ་ཚར་སོང་། ཟླ་བ་ལྔ་དྲུག་འགྲོ་ཚར་སོང་ཡ། སོ་ཁྱོད་རང་གིས་འོ་འདི་འདྲའི་ལའིབ་ནང་ལ་འོ་འགྲོ་ལབ་དེ་ཤག་ང་ཏིས་ཕོག་སོང་དྲང་པོ་བཤད། སོ་སོའི་འཆམ་པོ་ཡོད་རྒྱུ་ད་སོ་སོའི་ཅིག་ཡོད་ར་ཅིག་ངོ་ཤེས་པ་དེ་འདྲ་ལ་ཡི་དེ་འདྲ་ལབ་ན་ར་ཨ་ད། ཐག་རིང་སི་དེ་ར་མ་རེད། ང་ཚོ་ཞུ་ཞུ་ད་འབྲེལ་བ་ད་ཡོད་མ་རེད་དེ་ཡིན་ནས། གཅིག་ཡོད་ར། ད་དྲང་པོ་བཤད་སོ་སོ་ལའིབ་འགྲོ་ན་རེད། སོ་སོ་བརྙན་ཐུང་བཟོ་གི་ཡོད་ན་རེད། མི་ལ་ཁ་བཏང་དགོས་ཡ་མི་འདུག་མ་རེད། ཁྱེད་དེ་འདྲའི་སྡུག་པོ་ད་སྤྲད་བཞག་མེད་ངེས་ཀྱི་ཡོད། ཁ་བཏང་ཡ་དེ་འདྲ་ཡོད། ཡིན་ནས་འཇོག་ཚོར་བཞག་ཡ། སི་ཅུ་ཨེ་ཤན་ག་རེ་ཡིན་ན་ད་ལྟ་བར་དུ་ད་ང་ད་ལྟ་བར་དུ་བི་ལོག་གར་ཆ་ད་ཁ་ལོ་བི་ལོག་བཟོས་ནས་ཕྱིན་ཡོད། དྲ་རྒྱ་ནང་ཐོན་ནས་ཕྱིན་མི་འདས། མང་པོ་ཅིག་ང་ལ་མང་པོ་ཅིག་བྱུང་ཚར་ད། བྱུང་དུས་སྐབས་སུ་མི་མང་ཆེ་གིས་ངའི་མིང་དེ་མི་མང་པོ་རྩར་སླེབས་དུས་སྐབས་སུ་ང་མི་མང་པོ་ཅིག་ང་སྡུག་ཅག་མཐོང་ཡ་ཅག་ག་ཅིག་ལ་ངའི་མིང་དེ་ག་བ་ཡིན་ན་སླེབས་བསྡད་ཀྱི་ཡོད་ར། སོ་ཏིས་ཡ་མཚན་པོ་འདྲ་ཞིག་མཐོང་སོང་། ག་རེ་བྱས་ནས་ངའི་མིང་འཁྱེར་གྱི་ཡོད་རེད་ཡ། all the time མ་རེད། ཡ་ངས་ནི་གལ་བྱེད་ཀྱི་མེད་ཡ། དེ་འདྲའི་གནོད་འགྲོ་ཡ་ད་དེ་འདྲའི་ངའི་ཊོ་པིག་ལེན་དགོས་ཡ་དེ་འདྲ་ངའི་གནོད་འདྲ་གལ་བྱེད་ཀྱི་མེད་ཡ། ད་ང་ཧ་ལམ་མ་ཟ་ཞུ་དྲ་རྒྱ་ནང་ལ་ཉི་མ་རྟག་པར་ལའིབ་སླེབས་པ་ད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 ་མི་ཇི་ལྟར་བཞིན་སྐད་ཆ་བཤད་བསྡད་ཀྱི་ཡོད། ད་ཁྱོད་ཚོ་ལག་ཁ་བྱེད་ར་ཨ། བི་ལོག་འགྲོ་བཟོས། མང་པོ་ཅིག་ལག་ཁ་བྱེད་ར། ཨེ་འདྲ་ནི་མ་རེད། ང་ནི་ཞུ་མི་སྐོར་ལ་བྱེད་དོ་སྐོར་བྱེད་དགའ་བོ་མེད་ར་ཡ། ཁྱེད་རང་ཚོ་མཐོང་ཡོད་རེད། ང་ལ་ཕོ་ལོ་བྱེད་དེ་ངས་ཚོས་ཧ་གོ་གི་རེད་ར། But མི་འདི་all the time སུ་ཡིན་ན་ད་ཅིག་ཊོ་པིག་ཅིག་ལེན་དགོས་ན་ཌ་ར་མ་ཅིག་འཁྲབ་དགོས་ན་མི་འདི་ངའི་མིང་ཁྱེར་བྱོས་ཨ། གར་ཕྱིན་འབྲེལ་བ་ཁོ་རང་མི་འདུག་ངས་གར་བྱེད་སོང་ཁྱོད་ཚོ་ལ། ཅི་གང་བྱེད་མི་དེ་རིང་ང་འཁྲུག་པ་རྒྱག་ག་སླེབས་མེད། ད་དེ་རིང་ང་རང་གི་ཀི་ལིབ་འདི་མཐོང་ནས་ལན་རྒྱག་ག་སླེབས་ཡིན། དྲང་པོ་བཤད་ར། ཏིས་བློ་ཕམ་པོ་བྱུང་། རྒན་ལགས་ཀྱིས་ཨེ་འདྲས་ཨེ་ཕོ་བོལ་གྱི་ཨེ་འདྲས་བྱེད་དུས་སྐབས་སུ་ཏིས། You know ཟླ་བ་ལོ་ལོ་ཁོ་ལོ་གཅིག་གཉིས་སྔོན་ལ་སྐད་ཆ་ཚོ་ད་ལྟར་ཁྲིད་ལི་འདུག་ཡ། སྐད་ཆ་བས་ཆོ་མེད་རྒྱུ་རྐྱང་རེད་ཡ་སྐད་ཆ། You know ང་ལ་ལོ་གསར་ཧེ་པི་ལོ་གསར་བས་བཏང་མ་སོང་ལབ་ཡ་འགྲོ་ད། ཅོག་སོ་ད་ཨེ་ཤི་ཅོག་ང་ཅོག་སོ་མཐོང་སོང་པོ་ཅན་ཡ། ཁ་རི་ཁ་ཐུག་ཡིན་དྲང་པོ་བཤད། གནོད་ན་བྱས་མེད་རེད་ཡ་དྲང་པོ་བཤད། ཕར་ཕྱོགས་ནས་ལབ་དུས་སྐབས་སུ་བསམ་བློ་མ་བཏང་ལབ་ན་ང་ཡི་ལན་རྒྱག་དགོས་ཡོད་པ་ར་ཡ། འོ་འདི་འདྲ་རེད། ང་ར་ངའི་གྲོགས་མོ་ཚོ་ལ་ཡི་ཁྱེད་རང་ཚོ་ང་ར་གྲོགས་མོ་ཚོ་ལ་ཡི་སྐད་ཆ་བྱེད་ད། ང་ཡོད་ཀོན་ཊེག་པར་སོན་དེ་འདྲ་མེད། ང་ཡོད་ཀོན་ཊེག་འདི་བྱེད་ཐུབ་མེད། ཡེས་སེམས་པ་ནང་ལ་ཡོད་ར། ངོ་ཐུག་དུས་སྐད་ཆ་བཤད་ཀྱི་ཡོད། ཧ་ཧུ་བྱེད་བསྡད་ཀྱི་ཡོད་ར། ཡིན་ན་ཡོད་ཡོད་ཁོ་ར་དེ་རིང་ཕོན་བཏང་ཡིན། ག་འདྲ་ཡོད་དེ་དེ་ཨེ་འདྲ་ང་ཡོད་ཡོད་དུས་ཚོད་བཏོན་ང་ཡོད་ཡོད་ཨེ་འདྲ་ང་ཨེ་འདྲ་ཀོན་ཊེག་པར་སོན་དེ་འདྲ་མེད་ར། སོ་དེ་བཞིན་ནི་མེ་བི་འོ་འདྲ་བྱུང་སྲིད་པ་རེད། འོ་འདྲ་ད་ཕར་ཕྱོགས་དེ་ཨེ་འདྲ་མེད་དུས་སྐབས་སུ་ཨེ་འདྲ་བསམ་ཡོད་སྲིད་པ་ར། ཨེ་འདྲ་མ་རེད། ངེད་ཀྱི་all the time ངའི་རྒན་ལགས་ལ་ག་དུས་རི་པོ་སི་བྱེད་དུས་ངས་ཐུགས་རྗེ་གནང་ལབ་ཀྱི་ཡོད། ཐུགས་རྗེ་གནང་ལབ་པ་འདི་ང་རང་གི་པོ་སི་དེ་རྒན་ལགས་ཀྱིས་རི་པོ་སི་བྱེད་དུས་ཚོད་སྐར་མ་1ཡིན་ན་སྐར་མ་2མེད་ན་གི་བཏང་གོ་ར། དེ་ལ་ངས་ཐུགས་རྗེ་ལབ་ཀྱི་ཡོད་ར། ཨ་ནི་ད་ཅོག་སོ་ད་ཨེ་འདྲ་སྐད་ཆ་རྙིང་པ་ཚོ་ཡར་བླངས་ར། ཡ་མཚན་ང་རང་ཁ་ཚ་ཁྱད་མཚར་པོ་མཐོང་ཡ་ཅོ། ཅོག་སོ་མཐོང་ཡ་ཅོ། ཀོན་ཊེན་ཊི་རྫོགས་རྒྱུ་རུ་ཁྱད་མཚར་པོ་མཐོང་ཡ་ཅོ། ཡང་ངའི་ཊོ་པིག་ག་ལས་ཅོ། ཅོག་སོ་ཧྲང་ཨེག་སི་པེག་བྱེད་མེད་ལས་ཤིག་དེ་རེད། ཨ་ནི་ག་ལེ་ཨན་ཕོ་ལོ་བྱས་དེ་ངེད་ཀྱིས་ད་ལྟ་ཉེ་ཆར་བྱེད་མེད། ཁྱེད་རང་སི་ཊོ་རི་ག་རེ་བླུགས་ན་བླུགས། ཁྱེད་རང་འདོད་པ་རེད་ར། ང་ལ་ཁྱད་པར་ཁོ་ར་མེད། ང་ལ་ཨ་སར་ཅི་གང་འགྲོ་གི་མ་རེད་ཡ། ང་ར་བྱེད་དགོས་ཡ་དེ་འགྲོ་བསྡད་ཀྱི་རེད། ཁྱེད་རང་བྱེད་དེ་ཁྱེད་རང་འགྲོ་བསྡད་རེད་མ་རེད། དེ་ཨེ་འདྲ་བྱེད་མཁན་དཔེ་མང་པོ་རེད། དེ་ལ་ད་ཁྱད་པར་ཁོ་ར་མི་འདུག but you know ཁྱེད་རང་གི་ལའིཕ་ནང་ལ་ཚར་མང་པོ་ལབ་སོང་ཡ། ང་ཚར་མང་པོ་གོ་སོང་ཡ། ང་གི་ལའིཕ་ལྟ་གི་ཡོད། ཁྱེད་རང་ཁ་ཅིག་ཡ། ང་ཡི་ལི་ཡོད། ང་ལའིཕ་ལྟ་གི་ཡོད་ཡ། ཡིན་ན་ཡང་ཁྱེད་རང་གིས་གོ་བ་མང་པོ་དང་སྐད་ཆ་མང་པོ་ལབ་སོང་ཡ། དེ་ཕྱིར་ང་སེམས་པ་ལ་ཕོག་ཕོག་ནས་ངེད་ཀྱིས་of course ང་ཡི་མི་གཅིག་རེད་ར། ང་ཡི་ཕོག་གི་རེད། ཁྱེད་རང་སྐད་ཆ་དེ་འདྲའི་ཆུང་ཆུང་ལ་ཕོག་དང་ང་of course ང་ཡི་ཕོག་ཡ་ཡིན་པ་ར། ཁྱེད་རང་དེ་འདྲའི་གོ་བ་དང་ཌའི་རེག་ཌའི་རེག་ལབ་དུས་ང་ཡི་ཕོག་གི་ར་མ་རེད། ཁྱོད་ངེད་ཀྱིས་ཧེ་པི་ལོ་གསར་ཅེས་ལབ་མ་སོང་ལབ་ནས་ཁྱོད་རང་ཕོག་འདུག་ཡ། སོ་གཅིག་པ་ར་ང་ཚོ་ཡོད། ང་འོ་དེ་དུས་ཕོག་ང་ཟླ་བ་བཞི་ལྔ་འགྲོ་ཚར། ངས་ཁྱོད་ལ་ཨན་ཕོ་ལོ་བྱེད་ནི་ཡོད། འོ་འདི་རེད། འོ་འདི་ད་ལྟ་ཉེ་ཆར་པོ་སི་དེ་ག་ལ་མ་རེད། ཉེ་ཆར་པོ་སི་ད་ཁྱད་པར་ཁོ་ར་མི་འདུག་ང་ལ་ཉེ་ཆར་པོ་སི་པའི་ལྟ་ངན་ར་ཟུར་ནི་ཡོད། ཅོག་སོ་ཧྲི་ཡ་མི་དེ་ཚོ་ཁ་བཙུམ་དེ་ཞེ་དྲག་ཞེ་དྲག་ཨ་འུ་བྱེད་གོ་མ་ར་ཡ། ལམ་སང་གཅིག་ཡ་གཅིག་སྐད་ཆ་ཊོ་པིག་ག་རེ་ཡིན་ན་ག་ལ་ངའི་མིང་ལེན་བྱོས་ཡ། ལམ་སང་ག་ག་ཕེ་མི་ལི་ག་ག་ཕེ་མི་ལི། All the time ག་ག་ཕེ་མི་ལི་ག་ག་རེ་ཡིན་ན་ད་ཌ་ར་མ་གཅིག་འཁྲབ་དགོས་ན་ག་རེ་ཡིན་ན་ད་ག་ག་ཕེ་མི་ལི་ག་ག་ཕེ་མི་ལི། ངེད་ཀྱི་ཨེ་ཕོ་བོལ་གཅིག་པུ་ལ་ཡིན་མིན་སྤྱི་བཏང་གི་ད་ལྟ་བར་དུ་ཁྱེད་རང་ཚོས་མཐོང་ཡོད་རེད་ཡ། ཕོ་ལོ་ཝར་སི་ཚོས་མཐོང་བསྡད་ཡོད་རེད། ཨ་ནི་ཁྱེད་རང་ཚོ་གི་ག་རེ་ཟ། ཡུ་ཊུབ་པར་སབ་སི་ཀ་རའི་བར་ཚོས་མཐོང་བསྡད་ཡོད་རེད་ཡ། ག་རེ་ག་རེ་བྱུང་ཡོད་མེད་ཧ་གོ་བར་ད་ངེད་ཀྱི་ཡུ་ཊུབ་འདི་སི་ཊར་ཊི་བྱེད་ནས་ཕྱིན་ང་ལ་ག་རེ་ག་རེ་ཇར་ནི་བྱུང་ཡོད་མེད་ཁྱེད་རང་ཚོས་མཐོང་ཡོད་རེད་ཡ། ང་རང་ལ་མཚམས་མཚམས་བསམ་བཏང་ན་ཡ་མཚན་པོ་འགྲོ་བྱུང་འདུག་ཅི་གང་མ་བྱེད་ན་ཡིན། ངའི་མིང་འདི་ག་ག་ས་འགྲོ་གི་འདུག་བསམ་མེད་ཅོ། ག་རེ་བྱེད་ནས་བསམ་མེད་ཅོ་ཡ། ཨ་མ་ངེད་ཀྱི་འདྲ་མ་འདྲ་ལའིབ་འགྲོ་ལེ་འདྲ་མ་འདྲ་ཤེས། ཡུ་ཊུབ་ནང་འདྲ་མ་འདྲ་མི་བྱེད་དོ་བྱེད་བྱེད་ད་ཡོད་ཡོད་ཤི་ན་ང་ལ་ལེ་ས་རང་ད། ང་ཨེ་འདྲ་ད་བྱེད་དགའ་བོ་མེད། ང་རང་བྱེད་ཀྱི་ང་ཕ་མ་ཡི་དེ་འདྲ་ལབ་མ་སོང་ར། མི་ལ་ཁ་བཏང་ཡ་ད་མི་ལ་སྡུག་ཅག་ལབ་ཡ་དེ་ཚོ་ང་ལབ་མ་སོང་ར། But you know མཚམས་མཚམས་ཨེ་འདྲ་བསམ་བློ་འཁོར་ཡ་ཅོ་ག་རེ་བྱེད་ན་བསམ་མེད་ཅོ་ང་རང་། ཡ་མཚམས་མཚམས་ང་རང་མཐོ་མེད་ཅོ་ག་རེ་བྱེད་ན་བསམ་མེད་ཅོ་ཅོག་ཙོག་ཞུ་ཡ། ཨ་ནི་སྙིང་རྗེ་མོ་རང་ཨེ་ཕོ་བོལ་མོ་རང་ད་ཁ་ལོར་ལོ་གསར་གྱི་འཚམས་འདྲི་ཞུ་མ་སོང་ལ་རླུང་ས་དོ་ཡ། ད་འདི་ལ་དགོངས་དག་འདི་ལ་དགོངས་དག་མ་གཏོགས་ལབ་ཡ་མི་འདུག་ཡ། ཁ་ལོར་ད་ང་རང་སྣང་མེད་འགྲོ་ཤོར་ཡིན་ན་ཧ་གོ་མ་སོང་ཡ། དང་པོ་འདི་ག་ལ་ང་ཡོད་ཡོད་ཀོན་ཊེག་པར་སོན་མེད་ར། ང་ལོ་གསར་ད་ཨེ་འདྲ་ང་ཞུ་ཞུ་ཀཊ་ཝར་ཌི་འདི་བཏང་ཡ་དགའ་བོ་མེད། ཞུ་ཞུ་འདི་བཏང་གི་མེད་ཡ། ང་རང་གི་བི་ལོག་ནང་ལ་བི་ལོག་བཟོས་ནས་ཚང་མ་ལོ་འཚམས་འདྲི་བཀྲ་ཤིས་བདེ་ལེགས་འགྲོ་ལབ་ན་མ་གཏོགས་ང་སི་པེ་ཤལ་ལི་ཞུ་ཞུ་འདི་བཏང་གི་མེད་ཡ། ཨི་ཝན་ང་རང་བྷ་ར་དར་སིས་ཊར་ལ་ཞུ་ཞུ་འདི་ང་འདི་ཞུ་བཏང་མེད། བཏང་དགོས་ཡ་ཡོད་མ། སོ་སོ་སེམས་པ་ནང་ལ་བརྩེ་བ་ཡོད་ན་འགྲིག་གོ་མ་རེད། ཞུ་ཞུ་གར་བཏང་དགོས་ད་མ་རེད། ང་འདི་ཡོད་ཡོད་འདི་མེད། མི་ཁ་ཤས་ཡོད་ཡོད་འདི་འདྲ་ལ་ཡོད་ཡོད་ཧུར་པོ་འདུག་ང་འདི་འདྲ་མེད་ར། གལ་སྲིད་རྒན་ལགས་ཁྱེད་རང་འདི་འདྲ་ཕོག་ཡོད་ན་དགོངས་དག་ཞུ་ཡ་ར། ད་ལྟ་བར་དུ་ངེད་ཀྱི་བརྙན་ཐུང་ད་ལྟ་བར་དུ་ལོག་ཌའུན་ནས་ཕྱིན་ནས་ག་ལ་འོ་རེད། ཁྱེད་རང་གིས་རི་པོ་སི་བྱས་པ་དེ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ར། འདི་ལྷག་ང་གལ་ལས་མེད་ར། ཡིན་ནས་ཏིས་ཅིག་ཡ་མཚན་པོ་མཐོང་སོང་། སྐད་ཆ་རྙིང་པ་ཚོ་སྐད་ཆ་རྙིང་པ་ཚོ་ཊོ་པིག་ཆུང་ཆུང་ཚོ་ཊོ་པིག་ཆེན་པོ་བཟོས་ནས་སྟོན་ལས་ར་ཅོག་ཙོག་མཐོང་སོང་། ཏིས་ཡ་མཚན་པོ་མཐོང་སོང་། ཨེགས་ཡ་འདི་འདྲ་འདྲ་བོ་འདི་ད་ཨེགས་པེག་བྱེད་མེད། དེ་འདྲའི་རྒན་ལགས་སའིཌ་ནས་དེ་འདྲའི་འགྲོ་ཅིག་སྐད་ཆ་ལི་ཡི་རེད་བསམ། ཁ་ཅིག་ལ་ང་ཨེ་ཕོ་བོལ་མཉམ་པོ་རྙོག་དྲ་ནི་གལ་མེད། ང་ཨེ་ཕོ་བོལ་མཉམ་དུ་ད་ལྟ་བར་དུ་ཡོད་ཡོད་ཁོ་ར་ཐུག་ནི་འགྲིག་པོ་དེ་འདྲའི་ཞུ་མེད་ར། ད་ལྟ་བར་དུ་གལ་སྐད་ཆ་ལ་རེ་འདྲའི་ཐུག་མ་མྱོང་ར། ཨ་ནི་ཨེ་ཕོ་བོལ་མོ་ར་འགྲོ་ཡིན་ན་ལའིབ་འགྲོ་འདྲ་མ་འདྲ་འགྲོ་ཞིག་ཏིས་ཏིས་ཏིས་ལབ་ཡི་འདུག་ཡ། གོ་བ་འགྲོ་བཏང་མང་པོ་ལབ་ཡི་འདུག་ང་མགོ་ཚོས་ཀྱི་འདུག་ཡ། But you know okay གལ་མ་རེད་གལ་མ་རེད་བསམ་ནས་ད་ཡ་མེད་བཏང་བཞག་ཡ། ང་ལ་ད་སི་ཅུ་ཨེ་ཤན་ཨེ་འདྲ་མང་པོ་བྱུང་དུས་སྐབས་སུ་ང་ཡ་མེད་བཏང་གི་ཆགས་ཡོད་རེད་ཡ། But you know ཁ་ཚིང་ ཀི་ལིབ་ཚོ་མཐོང་ན་ཏིས་ཡ་མཚན་པོ་མཐོང་སོང་། ང་ཨེ་བ་བོལ་མོ་རང་རང་ཁ་ཅིག་ང་ཡུ་ཊུབ་ཆེད་ད་ལྟ་བར་ལྟ་མེད་ཡོད། མོ་རང་སྔོན་མ་བུ་མོ་འདི་ག་བུ་མོ་འདི་ཡིས་བཟོས་དུས་སྐབས་སུ་ང་ཚར་གཅིག་གཉིས་ཅིག་ལྟ་མྱོང་། སི་ཊར་ཊིང་སྐབས་སུ། ད་འདི་རྗེས་སུ་ང་ལྟ་མ་མྱོང་། ང་ཏིས་ངས་ད་ལྟ་བདུན་ཕྲག་གཅིག་གཉིས་ཅིག་ང་ཡོད་བི་ཛི་ཆགས་སོང་ཡ། ལྟ་ཡ་རག་མ་སོང་། སོ་འདི་ཕྱིན་ནས་ཏིས་ཅིག་ཡ་མཚན་པོ་འདྲ་མཐོང་སོང་། སོ་ད་ག་ལ་འོར་ད། གལ་ལས་མི་འདུག་ད་ག་རང་རེད་ད། མ་རེད། ང་རང་གསལ་བཤད་བྱེད་ག་སླེབས་ཡིན་རེད་བ། གསལ་བཤད་བྱེད་གལ་ཆེན་པོ་མཐོང་སོང་། ང་རང་ཡི་སྡིངས་ཆ་འདི་ག་ལ་ལས་ཀ་བྱེད་ཡོད། ང་རང་ཡི་ད་ག་ལ་འོར་ཡུ་ཊུབ་འདྲ་བོ་བཟོས། ཅིག་བི་ལོག་འདྲ་བོ་བཟོས་བྱེད་ཀྱི་ཡོད་ཙང་། ང་རང་ལ་གི་ཕོ་ལོ་ཝར་སི་དང་ང་རང་ལ་ཡི་སབ་སི་ཀ་རའི་བར་ཡོད་ཙང་། ང་རང་གི་གསལ་བཤད་བྱེད་དེ་ང་རང་ལས་འགན་རེད་བསམ་གི་འདུག་ར། ད་ལྟ་བར་དུ་ངེད་ཀྱི་མི་འདི་བི་ལོག་ཅིག་བཟོས་ནས་མི་འདི་ང་མི་སྐོར་ལ་འདྲ་མ་འདྲ་ལབ་ཡ་ད་དེ་འདྲ་ང་ཅེས་བྱེད་མ་མྱོང་ཡོད། ཁྱེད་རང་ཚོས་མཐོང་ཡོད་རེད། ད་ལྟ་བར་དུ་ངས་བརྙན་ཐུང་400་ལྷག་ཙམ་ངེད་ཀྱིས་བཏོན་ཡོད་རེད་ར། ད་ལྟ་བར་དུ་ང་མི་གཅིག་ལ་ཡི་ཁ་བཏང་མ་མྱོང་ཡོད། བས། ང་ལ་ཚུར་ལབ་རྒྱུ་འདི་ལ་ངེད་ཀྱིས་ལན་རྒྱག་ཡོད་རེད། དེ་འདྲ་དེ་ཚོ་བརྙན་ཐུང་ཚོ་ཡོད་རེད་ར་བ། ཚུར་ག་རེ་སྐད་ཆ་ཅིག་ལབ་ཡོད་ན་ངའི་སྐོར་ལ་ངའི་སྐོར་ལ་ཚུར་སྡུག་ཅག་དང་ངའི་སྐོར་ལ་ཊར་གེ་ཊི་བྱེད་ཡོད་ན་འདི་ག་ལ་ངེད་ཀྱིས་ལན་རྒྱག་ཡོད་རེད། ཨ་ནི་རྙོག་དྲ་ཁ་ཤས་བྱུང་རྒྱུ་འདི་ག་ལ་འོར་ད། You know ཧ་མ་གོ་ནོ་ལེཇ་མེད་རྙོག་དྲ་བྱུང་རྒྱུ་ཚོ་ལ་ངེད་ཀྱིས་གསལ་བཤད་བྱས་ཡོད་རེད། འདི་ངེད་ཀྱི་ཨིན་སི་ཊ་གྷ་རམ་ནང་ལ་ངས་བརྙན་ཐུང་འདི་བཞག་ཡོད་རེད། ངས་ཡུ་ཊུབ་ནང་ལ་བཞག་ཡོད་རེད་ར་བ། གཙང་མ་གཙང་རྐྱང་ད་ག་རང་རེད། གཞན་པ་ང་མི་འདི་དེ་ག་ཆོ་མེད་རྒྱུ་འདི་འདྲ་ང་བརྙན་བཙལ་དགའ་བོ་མེད་ར། ང་རང་ཧེ་བིཊ་མེད་ཨ་དད་མེད། དེ་འདྲའི་འགྲོ་ཆོ་མེད་རྒྱུ་དེ་ཊོ་པིག་འགྲོ་འཇུས་ནས་པག་པག་པག་བཤད་དེ་འདྲ་དགའ་བོ་མེད་ཡོད། ཨ་ནི་ཡོད་མཐའ་མ་དེ་ལ་ང་ག་ལབ་ཡ་ལ་ད་ང་སྐད་ཆ་ད་མཚམས་བཞག་དགོས་བསམ་ས་ཡིན་ན་མཐའ་མ་དེ་ལ་སྐད་ཆ་ཞིག་ལབ་ཡ་རེད་བ། མ་འོངས་པ་ལ་ངེད་ཀྱིས་ད་ག་ག་ཕེ་མི་ལི་ཊོག་ཤོ་ལ་ངེད་ཀྱིས་ཊོག་ཤོ་བཟོས་ཡོད་རེད་བ། མ་འོངས་པ་ལ་ངེད་ཀྱིས་ཊོག་ཤོ་ད་ང་རང་ཏིས་ད་ང་ཏིས་བི་ཛི་ཆགས་ཀྱི་ར། ད་མ་འོངས་པ་ལ་ངེད་ཀྱིས་ཊོག་ཤོ་སི་ཛན་11་12་དེ་འདྲ་མུ་མཐུད་ནས་ཁྲིད་ཡིན་ན། ངེད་ཀྱིས་གེ་སི་སྐད་བཏང་གི་རེད་བ། གེ་སི་སྐད་བཏང་དུས་སྐབས་སུ་གལ་སྲིད་ཁྱེད་རང་ཚོ་ངེད་ཀྱིས་ཁྱེད་རང་ཚོ་ལ་རི་ཀུ་ཨེ་སི་ཊི་བྱས་པ་ནང་བཞིན་གེ་སི་དེ་ལ་ངས་རི་ཀུ་ཨེ་སི་ཊི་བྱེད་ཀྱི་ར། ཡོང་རོགས་བྱེད་ཀྱི། ང་ཨེ་འདྲའི་ཊོག་ཤོ་ཞིག་ཁྲིད་ཀྱི་ཡིན། ཆུ་ཚོད་1་གཅིག་དུས་ཚོད་སྟོན་རོགས་བྱེད་ཀྱི་ལབ། ངས་ཨེ་འདྲའི་རི་ཀུ་ཨེ་སི་ཊི་བྱེད་དུས་སྐབས་སུ་ར་ཁྱེད་རང་ཚོ་འདོད་པ་མེད་ན་ཁ་ཐུག་ལབ་རོགས་བྱེད་ལོ། སྐུ་མཁྱེན། ངས་སུ་གཅིག་ལ་ཛ་བར་ཛ་སྟི་བྱེད་ཀྱི་མེད་ད་ལོ། ཁྱེད་རང་ཚོ་རང་འདོད་པ་ཁ་ལ་བཞག་ཡོད་ད། ཁྱེད་རང་ཚོ་ཡོང་འདོད་ཡོད་ན་ཨོ་ཁེ་འགྲིག་རེད། ང་ཡོང་ཐུབ་ས་རེད་ལབ་རོགས་བྱེད། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཡོད། གལ་སྲིད་ཡོང་ཐུབ་ས་མ་རེད། ཡོང་ང་མ་འགྲོ་སེམས་པ་ནང་ལོགས་ནས་ཡོང་ངའི་འདོད་པ་མེད་ན་ར་མ་ཡོང་རོགས་བྱེད་ལོ། སྐུ་མཁྱེན། ཡང་རྗེས་ལ་ལོ་གཅིག་གཉིས་རྗེས་ལ་ཡང་ལབ་ཡ་བྱོས། ང་སྐད་བཏང་སྐད་ང་འགྲོ་ང་ད་འགྲོ་མ་སི་འགྲོ་ཡིན་ལབ་ཡ་བྱོས། ཨེ་འདྲ་ཁྱོན་ནས་མ་ཡོང་བ་བྱེད་རོགས་བྱེད། སྐུ་མཁྱེན། ང་ད་ལྟ་ནས་ངས་ཁྱེད་རང་ཚོ་ལ་རི་ཀུ་ཨེ་སི་ཊི་བྱེད་ཀྱི་ཡོད་རེད་བ། མ་འོངས་པ་ལ་ངེད་ཀྱིས་མི་འདི་ཡུ་ཊུབ་པར་སུ་ཡིན་ནའི་སྐད་བཏང་སྲིད་པ་རེད། ངེད་ཀྱི་ཊོག་ཤོ་ནང་ལ་མི་འདི་སྐད་བཏང་སྲིད་པ་རེད། དེ་དུས་སྐབས་སུ་མི་འདི་ཁྱེད་རང་ཚོ་སེམས་པ་གཏིང་ནས་ཡོང་ངའི་འདོད་པ་ཡོད་ན་ཨ་ནི་ཕེབས་རོགས་གནང་ཞུ་ཡིན་ར། གལ་སྲིད་སེམས་པ་གཏིང་ནས་ལབ་ཡོད་ད་ང་ཡོང་ངའི་འགྲོ་ཡ་འདོད་པ་ད་བྱུང་མ་སོང་ལབ་ཡོད་ད། ཨེ་འདྲའི་འདྲ་བོ་སེམས་པ་གཏིང་ནས་ཨེ་འདྲའི་འདྲ་བོ་འདོད་པ་ཁྱེད་རང་འདོད་པ་མེད་པ་འདྲ་བོ་ཆགས་ན་ངེད་ཀྱིས་སྐད་བཏང་དུས་སྐབས་སུ་སེམས་པ་མ་བཟོད་འདྲ་བོ་བྱས་ན། སྐུ་མཁྱེན་མ་ཡོང་རོགས་བྱེད། དགེ་བ་ཡོང་། ག་ཅན་ལ་ཡང་ང་ལོ་གཅིག་རྗེས་ལ་ང་ཡུལ་ཤེས་འདྲ་ད་ཅིག་ཡོད་ར་ཅིག་པེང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 ་འདྲ་ང་འདི་ང་དགོས་ཡ་མེད། ང་འདི་འདྲ་རྙོག་དྲ་བོ་དྲ་འདི་ང་ཞེ་དྲག་དགའ་བོ་མེད་ཡོད། ཡེས། མི་གིས་ང་རྙོག་དྲ་ནང་ལ་འཐེན་དུས་སྐབས་སུ་ངེད་ཀྱིས་འདི་ལ་ལན་རྒྱག་དགོས་ཡ་ད་གཙང་མ་བཟོ་དགོས་ཡ་འདི་ང་ལས་འགན་རེད་ཡོད། འདི་མ་གཏོགས་མི་འདི་ཞུ་ཞུ་ང་ཚ་ར་པ་ར་ནང་ང་འཛུལ་ཡ་དགའ་བོ་མེད་ཡོད། ཟང་ང་ཟིང་ངེ་འདི་འདྲ་ང་དགའ་བོ་མེད་ཡོད། ང་ལ་དངོས་གནས་ངོ་ཤེས་མཁན་འདི་ཚོ་གིས་ཧ་གོ་རུ་ང་ག་འདྲ་ཡོད་མེད་པར་སོ་ནལ་ཊི་ཡོད། ང་ཞུ་ཞུ་ཟང་ང་ཟིང་ངེ་འདི་འདྲ་ད་ང་ཞུ་ཨ་ར་འུ་རི་འདི་འདྲ་ཞུ་ཞུ་དགའ་བོ་མེད་ཡོད། འོ་ད་ག་རང་ཞུ་ཡ་གཞན་པ་དམིགས་བསལ་གང་ཡང་ལབ་ཡ་མེད་ར། ཏིས་ you know be mature ཕ་mature be mature ལབ་ཡ་ཞུ་ཡ། ང་ལ་ཚུར་ལབ་ཞུ་ཡ། ཨ་མ་མོ་ད་གི་ཁ་ར་ངེད་ཀྱི་སི་ཊོ་རི་འདི་ལ་མོ་ཨེ་འདྲས་ཕོག་ཡིན་ས་རེད། འདི་ཚོ་བསམ་བློ་བཏང་ཡ་སྐད་ཆ་ར་འགྲོ། བསམ་བློ་ཁྱོད་རང་ཚོ་ཁྱོད་རང་པས་བསམ་བློ་བཏང་དྲང་པོ་བཤད་ར། ངས་ཁྱོད་ལ་གནོད་ཡ་འདི་ནི་གལ་ཆེ་ཤ་མེད། ཁྱོད་ང་ལ་གནོད་ཡ་ནི་གལ་ཆེ་ཤ་ཡོད་མ་རེད་ར། དུས་ཚོད་གཅིག་ལ་ང་ཚོ་འཆམ་པོ་ཆགས་རེད། ངས་ཁྱེད་རང་ལ་ཨིན་ཝའིཊ་བྱེད་རེད། ཨིན་ཝའིཊ་བྱེད་པའི་གཞི་བཟུང་ཁྱེད་རང་ཡང་སླེབས་རེད། ང་ཚོ་ཊོག་ཤོ་ག་འདྲ་སྐྱིད་པོ་འགྲོ་ཡིན། ཆུ་ཚོད་1་དང་ཕྱེད་ཀ་ལྷག་ཙམ་ང་ཚོ་ཊོག་ཤོ་འགྲོ་རེད། འདི་ཚང་མ་མེ་མོ་རི་ཅིག་ར། ད་འདི་ལ་མེ་མོ་རི་ཅིག་ཆགས་དུས་སྐབས་སུ་ཡང་འདི་ལ་པ་ར་པ་ར་པ་ར་བཤད་འདི། མོ་མེན་སྙིང་རྗེ་མོ་འདི་ཡང་ཞེ་ན་ཚ་བོ་བཟོས། ང་ཡོད་ཏིས་ཅིག་ཁ་ལོ་བར་ད། ཅོག་ཚོ་མཐོང་སོང་དྲང་པོ་བཤད་ཡོད་ར། འོ་འདི་ཚུ་བི་མེ་ཅོར་ལབ་རྒྱུ་འདི་མི་འདི་ངས་ཕ་རང་ཅག་བི་མེ་ཅོར་ལབ་ཡིན་གཞན་པ་ང་གང་ལབ་ཡ་མི་འདུག་ར། ད་ག་རང་ཡིན། དེ་རིང་བརྙན་ཐུང་ད་ག་རང་ཙམ་བཞག་གི་ཡིན། རྣམ་པ་ཚོ་ཚང་མ་ལོ་ཨ་ནི་སྐུ་གཟུགས་ཐུགས་ཅག་གནང་དགོས་ར། ཨ་ནི་བྱུང་ན་མི་ལ་སྡུག་ཅག་མ་ལབ་རོགས་བྱེད། མི་ག་ཅིག་སྐད་ཆ་ཆོ་མེད་རྒྱུ་འདི་འདྲ་ཡར་བླངས་ཕྱིན། སྐད་ཆ་མི་འདི་ཨི་ཤུ། སྐད་ཆ་བསམ་བློ་ཞིག་བཏང་སྟེ་སྐད་ཆ་གཅིག་ཀྱང་མ་རེད། ཁྱེད་རང་ཚོ་གཟིགས་མོ་གཟིགས་མཁན་ཚོ་བསམ་བློ་ཞིག་བཏང་སྟེ་སྐད་ཆ་དེ་ཚོ་ཆོ་འདོད་ད། ཅོག་ཚོ་དང་། ཅོག་ཚོ་དང་ང་ད་ལྟ་ཡི་རྒན་པོ་འགྲོ་ངེས་འགྲོ་བྱེད་དུས་ཡ། ཁ་བསམ་བློ་བཏང་ར་ག་འདྲ་ཡི་རྒན་པོ་བྱུང་། ང་ཉི་མ་གཉིས་སྔོན་ལ་ཀི་ལིབ་དེ་རག་ས་རག་དུས་སྐབས་སུ་ང་དང་ཁྱེད་ཉིན་མོ་དང་མདང་དགོང་གཉིས་ཀ་ང་རོན་དེ་བུ་འགྲོ་ལྟར་མིན་འགྲོ་མང་པོ་ཡོད་སོ། དེ་བཞིན་བི་ཛི་འགྲོ་ཆ་སི་ཏིས། བརྙན་ཐུང་བཟོས་ར་མ་བཟོ་དེ་རིང་ང་ར་དུས་ཚོད་རག་པ་དང་ང་བཟོས་ཡིན་པ། ང་ཞོགས་ཀས་ལས་ཀ་འགྲོ་ཡོད་ར། ང་ད་ལྟ་ཉིན་གུང་རྒྱབ་སྟོང་པ་ཡིན་པ། དེ་བཞིན་ང་བཟོས་བསྡད་ཡོད། སོ་འོ་འདི་འདྲ་རེད། ད་ཏིས་ཡ་མཚན་པོ་འགྲོ་མཐོང་སོ། རྒན་ལགས་ས་ནས་ཨེགས་པེག་འཁོར་བྱེད་མེད་ཨེ་འདྲ་ལས་དེ་འདྲ་ཡོད་ཅིག་ཡོད། ལས་ཡ་ག་རེ་ད་སྐད་ཆ་ཁོ་ར་ཡོད་མ་རེད། ག་རེ་ལས་ཡོད་ད་དེ་ག་སྐད་ཆ་ཆོ་མེད་རྒྱུ་དེ་འདྲ་ཊོ་པིག་ལས་ཆོ་ཨ་འདྲ། ང་ད་ལྟ་ཡི་རི་པིཊ་རི་པིཊ་བྱེད་ཤོག་ཅོག་ཚོ་མཐོང་ནས་ཡོད། སེམས་པ་ནང་ལ་གད་མོ་འདྲ་བོ་བྲོ་ངེ་འདྲ་བོ་བྱེད་དེ་ཁྱད་མཚར་འདྲ་བོ་ཕིལ་བྱེད་ཟེར། སོ་འོ་དེ་ངེད་ཀྱི་ལབ་པ་དེ་དྲན་པ་ཉར་རོགས་གནང་། མ་འོངས་པ་ཡུ་ཊུབ་པར་ཚོ་ངེད་ཀྱི་ཡུ་ཊུབ་ངེད་ཀྱི་ཊོག་ཤོ་ནང་སྐད་བཏང་ན་སྐུ་མཁྱེན་ཁྱེད་རང་ཚོ་སེམས་པ་ནང་ལོགས་འདོད་པ་མེད་ན་མ་ཡོང་རོགས་བྱ། དེ་ངས་དངོས་གནས་ཁོ་རང་ང་རང་དགའ་སར་ད་ཁྱེད་རང་ཚོ་སེམས་པ་ནང་ཡོང་འདོད་མེད་ན་མི་འདོད་ཨ། ད་ང་ག་འདྲས་ལབ་དགོས་རེད་མེད་ག་འདྲས་ལབ་དགོས་རེད་ཨེ་འདྲས་མ་བསམ་མི་ཤེས། ཁ་ཐུག་ཁོ་རང་ང་ཁྱེད་རང་ཊོག་ཤོ་ནང་ང་ཡོང་འདོད་མེད་ང་ཡོང་གི་མེད་ཁ་ཐུག་ལབ་ན་འགྲིག་ས། སོ་འོ་འདི་རང་ཡིན། ད་སྐད་ཆ་ག་ཚོད་མོ་ག་ཚོད་བཤད་ནས་ད་ག་རང་སྐོར་ར་རྒྱག་བསྡད་ཀྱི་རེད། ཨ་ནི་ཆོ་བཟོས་མ་རེད། ཨ་ད་ག་རང་ཡིན། ཚང་མ་ལོ། བརྙན་ཐུང་འདི་ག་འདྲས་བྱུང་ཡོད་མེད་རྣམ་པ་ཚོ་ཀོ་མེན་ཊི་ཡིན་གཅིག་མིན་གཅིག་སོ་སོའི་བསམ་ཚུལ་དེ་སྟོན་རོགས་གནང་ར། ཨ་ནི་གལ་ནང་མ་རེད་ཡང་། ང་རང་གི་གསལ་བཤད་བྱེད་དགོས་དེ་ང་རང་གི་ལས་འགན་ཞིག་རེད་ར། ད་ལྟ་བར་དུ་ངེད་ཀྱི་བརྙན་ཐུང་ག་འདྲས་འདྲ་ཞིག་ཕར་ཕྱོགས་ཕྱོགས་ནས་ཐོན་ཡོད་ནས་ཀྱི་འདི་ལ་ཕར་ཡང་ངས་ལན་རྒྱག་ཡོད་རེད་ར། ལན་རྒྱག་དེ་ང་རང་ལས་འགན་རེད། ལན་རྒྱག་གི་རེད། ཡིན་ནའང་ང་འདི་རྒྱུ་མ་ནང་བཞིན་ང་འཐེན་ཡ་དགའ་བོ་མེད་ར། ང་རང་གཙང་མ་བཟོས་དགོས་དེ་བཟོས་ཚར་ཡོད་ར། སོ་ད་ག་རང་ཡིན། རྣམ་པ་ཚོ་ཚང་མ་ལོ། སྐུ་གཟུགས་ཐུགས་ཅག་གནང་དགོས། ཨ་ནི་རྗེས་མ་བརྙན་ཐུང་མཇལ་ཡོང་ར། ཚེ་རིང་། འོ་ན་འགའ་འོ་ན་འགའ་འོ་ན་འགའ། Gaga family.